ཚང་མ་སླར་ཡང་འཚམས་འདྲི་དུས་གསུམ་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་ཚ་ཞོགས་པ་རེད་ཤག་ཨ་ནི་བསྟན་འཛིན་སློབ་གྲྭ་འགྲོ་རེད་འགྲོ་འདུག་དེ་གི་ནམ་རྒྱུན་སློབ་གྲྭ་མ་འགྲོ་གོ་ནི་ལྟོ་གོས་བོད་ཡིག་སྐར་མ་20་འདུག་ར། ནི་དེའི་ཚེ་དེ་རིང་ང་མཉམ་དུ་བརྙན་ཐུང་ཅིག་བཟོ་རོགས་བྱེད་ལབ་ཡིན་པ། གང་ཡིན་ཟེར་ན་ང་ལས་ཀ་མེད་པ། དེ་གས་ནི་དེ་བརྙན་ཐུང་དེ་བོད་སྐད་དང་ང་ཚོ་སྐད་ལ་འབྲེལ་བ་ཡོད་པ་ཅིག་ནི་བསྟན་འཛིན་མཉམ་དུ་བརྙན་ཐུང་བཟོས་ཡིན། ཨ་ནི་རྣམ་པ་ཚོ་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་རྩེད་མོ་དེ་ག་རེ་རེད་ལབ་ན། ད་ལྟ་ང་ཚོ་བོད་སྐད་སྒང་ལ་ཁ་པར་དང་དེ་ཚོ་གི་མིང་ཅིག་འདུག་འོ་དེ་བོད་ཡིག་དང་དབྱིན་ཇི་གཉིས་ཀ་བྲིས་རྒྱག་རྒྱུ་དེ་འདྲའི་ཆུང་ཆུང་ཡོད་རེད་དེ། འོ་དེ་རེད། བསྟན་འཛིན་ངེད་གཉིས་མཛུབ་ཤོག་རེ་རེ་བརྒྱབ་ར། ཨ་ནི་སུ་ཕམ་སོང་ན་འདི་ནང་ནས་རེ་རེ་ལེན་ཡ་རེད། དེ་ག་རེ་བྱུང་ན་ཀློག་ཡ་རེད་ད། ཨ་ནི་དམིགས་བསལ་གྱི་འདི་གི་བརྙན་ཐུང་དེ་ང་རང་ཚོ་བརྙན་ཐུང་བཟོ་མཁན་ཚོ། ཨ་ནི་ཅ་ལག་དེ་ཚོ་བོད་སྐད་ཀྱི་མིང་ཀྱང་ཤེས་ཐུབ་པའི་རེ་བ་ཞུ་གི་ཡོད། འདི་སྒང་ལ་གང་ཡིན་ལབ་ན་འདི་ག་དབྱིན་ཇི་དང་བོད་ཡིག་གཉིས་ཀ་འདུག་འོ་དེ་གས་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ད་གལ་སྲིད་བོད་པའི་མིང་མ་ཤེས་མཁན་དེ་འདྲ་ཡོད་ན། ཁ་ཤས་ཤེས་ཀྱི་ཡོད། ཡང་མཚམས་མཚམས་རོགས་བྱས་ནས་བེད་སྤྱོད་མ་བཏང་བ་ཡིན་ན་དེ་རེད་མ་གཏོགས་མ་ཤེས་མཁན་དེ་ཚོ་ལ་ཕན་ཐོགས་པའི་རེ་བ་ཞུ་གི་ཡོད། རྩེད་མོ་འགོ་བཙུགས་ཡིན་ད་དེ། དེ་དང་པོ་སུ་ཡིན། དང་མཛུབ་ཤོག་རྒྱག་གི་ར། བོད་ཤོག་རེད་ད། གཅིག་གཉིས་གསུམ། དེ་ང་གིན་སི་ལེན་དགོས་རེད། ངས་ལེན་ར། ཁྱོད་ཕམ་རེད་ཡ། མཛུབ་ཤོག་འདི་ཁྱེད་རང་ལེན། ཁྱེད་རང་བར་ད་ཁྱེད་རང་ལེན། ཇུས་ལེན། ཡ། ད་ནི་སྟོན་དགོས་རེད། དེ་ཅི་སྟོན། དེ་ཅི་སྟོན། སྟོན་མ་སྟོན་རེད། ཟེ་ཡག་པོ་འགྲོ་ཅི་ད་དེ་ཟེ། ད་ཚང་མ་ད་སྐད་མ་ད་ཀློག་ཤོག་འདིར་ཁྱེད་རང་ཀློག་ཤོག་ད་ཨིན་ཇི་ཐོག་ཀློག་དགོས་ར། དང་པོ། དང་པོ་བོད་སྐད་ཐོག་ལག་འཁྱེར་ཁ་པར། དེ་ནས་མོ་བཱལ་ཕོན། ཁོས་ཟེར་ཡོད། སྐད་དེ་ཆེན་པོ་རྒྱབ་ད། ལག་འཁྱེར་ཁ་པར། ཡ། ད་དེ་རེད། རྒྱལ་ཁ་དེ་སྐད་ཆེ་ཆེ་ཡ། ད་ཁོང་མ་ལ། གཅིག་གཉིས་གསུམ། འདི་ཁྱེར་ཚེ་ཁྱོད་ཁེ་སོང་རེད། དེ་ག་རེད། ཡི་གེ་དེ་ཀློག་སྟངས་དེ་དཀའ་ལས་འགྲོ་གི་འདུག་ད། ཁྱེད་ཚོ་ཡི་གེ་ཀློག་མི་ཤེས་མ་ཟད་ཀློག་ཤེས་དེ་ཡིན་ན་ཚིག་ཁ་ཤས་འདི་རྒྱག་རྒྱག་རེད། ཁ་ཤས་རེ་རེ་འགྲོ་གི་འདུག་སྐུད་མེད་འབྲེལ་དྲ་ལབ་འདུག་ཨིན་ཇི་ཐོག་ལ། ཨིན་ཊར་ནེཊ། ཝའི་ཕའི་ལབ་འདུག་འོ་དེ་ཚོ་རེད་ཤག་སྐུད་མེད་འབྲེལ་དྲ། ཡ། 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 གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། ཨོ་ཁེ། ཨ་ནི་ལག་འཕྲིན་གློག་གསོག་ཆས། ལག་འཁྱེར་ཁ་པར། དང་པོ་དེ་ཡི་གེ་དེ་ལག་འཕྲིན་གློག་གསོག་ཆས། ལག་འཁྱེར་ཁ་པར་ལ། མོ་བཱལ་ཕོན། ཀོལ་ཕོན། ཅར་ཇར། ཅར་ཇར་དེ་ལག་འཁྱེར་གློག་གསོག་ཆས་ལབ་དགོས་ས་རེད། ཨ་ནི་མོ་བཱལ་ཕོན་དེ་ལ་ལག་འཕྲིན་ཁ་པར། ལག་འཁྱེར་ཁ་པར་ལབ་ཡ། ད་ཡིན། གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། ང་ཁེ་ད་ཁྱེད་རང་རེད། ཡ། སྟོན་དགོས་ར། མཐོང་མི་འདུག་མཐོང་མི་འདུག་ད་སི་པི་ཀར་ལ་སྒྲ་སྒམ། བོད་སྐད་གང་ག་ལ། དེ་སྒྲ་སྒམ། ཨིན་ཇི་གང་། སི་པི་ཀར། དེ་སྐད་ཆ་ཆེ་དེ། སི་པི་ཀར། ཡ། གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། ཨོ་ཁེ། བརྙན་ཐུང་། བརྙན་ཐུང་འཕྲུལ། བརྙན་ཐུང་འཕྲུལ། བརྙན་ཐུང་ལ། བི་ཌི་ཡོ། བི་ཌི་ཡོ་པི་ལེ་ནས་རེད། བརྙན་ཐུང་འཕྲུལ། བརྙན་ཐུང་། བི་ཌི་ཡོ་པི་ལེ་ཡར། གཅིག་གཉིས་གསུམ། ཨོ་ཁེ། ཨ་ནི་བོད་སྐད་སྒང་ན་རྒྱང་རིང་ཚོད་འཛིན། རྒྱང་འཛིན། དང་པོ་དེ་རྒྱང་རིང་ཚོད་འཛིན། རྒྱང་འཛིན། Remote control. Remote control ལ་ང་ཚོ་གི་བརྙན་ཐུང་སྟོན་གྱི་རི་མོ་ཊི་ཀོན་ཊོལ་ཡོད། འོ་དེ་ལ་རྒྱ་གར་ཚོ་དེ་ལ་རྣམ་པ་ཚོ་སེམས་བཞག་རོགས་བྱ། དེ་ལ་ང་ཚོ་རི་མོ་ཊི་ཀོན་ཊོལ་ལབ་ཀྱི་ཡོད་ད། འོ་དེ་ལ་རི་མོ་ཊི་ཀོན་ཊོལ་རེད་མི་འདུག་ད། རྒྱང་རིང་ཚོད་འཛིན་ལབ་ཀྱི་འདུག་ད། རྒྱང་འཛིན་ལབ་ཀྱི་འདུག་ད། ཡང་དེ་བདེ་བོ་ཅིག་ལབ་ན་རྒྱང་འཛིན་ལབ་དགོས་ས་རེད། དེ་ནི་རྒྱས་པ་ཅིག་ལབ་ས་ན་རྒྱང་རིང་ཚོད་འཛིན་ལབ་ཀྱི་འདུག་ད། རྣམ་པ་ཚོ་དེ་སེམས་བཞག་ཤོག་ཨ། གཅིག་གཉིས་གསུམ། ང་ཁེ། ད་གང་ལྟར་ང་ཁེ་ན་ཕིང་མ་རེད་ད། ཁྱོད་རང་ང་གཉིས་ལྔ་ལྔ་ཡོད་ད། ལྔ་ཡོད་ད་ཁྱོད་རང་ལོག་སུ་ཁེ་ན་ཤོར་ཤོར་འགྲོ། ཤོར་ན་ང་ཤོར་རྒྱུ་ང་ཤོར་རེད། ཡིན་ན་ཁྱོད་ལོག་རེད། མཐེབ་སྡེར། Back up disk རེད། Disk. Disk. Back up disk. Disk. མཐེབ་སྡེར། ཡ། གཅིག་གཉིས་གསུམ། དེ་ཚོ་དེ་ང་ཚོ་ཟུར་འདུག་ག་ད་ཟུར། ང་རྒྱ་རྒྱ་རང་དེ་སུ་ཁྱོད་རྒྱ་རང་ཡོད་ད་མེད། མགོ་འདི་ད་ངས་འདྲི་བྱེད་དེ་ཁྱོད་ང་འདྲི་བྱེད་མཐོང་དེ་ཟེར་རེད། ངས་ན་མཐོང་མ་སོང་། དེ་ཁ་ནི་རང་རྒྱ་ལ་འོར་ཁྱོད། དེ་ཁྱོད་ཨེ་འདྲི་ཡིན་ཤེས་དེ་ཡིན་ལ། དེ་ངས་ཨེ་འདྲི་བྱེད་དེ་ཡིན་ལ། ཁྱོད་ཨེ་འདྲི་བྱེད་དེ་ལ། མ་མ་ཨེ་དེ་མ་ད་ལྟ་མགོ་འདི་ད་ལྟ་མགོ་ནས་ཡར་འདུག་པས་ད་ལྟ་མགོ་ནས། ཁྱོད་ངའི་རྒྱབ་ལོགས་མཐོང་སོང་། མཐོང་མ་སོང་ན། མཐོང་མ་སོང་། ངས་ན་གི་སོང་། དེ་ཅི་རྒྱག་ཡོད། བོད་སྐད་སྒང་ལ་བརྙན་ལེན་འཕྲུལ་ཆས། བརྙན་ལེན་ལ་འགྲོ། བརྙན་ལེན་ལ། Video camera. Camera recorder. ཡ། བི་ཌིའོ་ཀེམ་ར་ལབ་འདུག་ང་ཚོ་བི་ཌིའོ་ཕེག་འདུག་འོ་དེ་ལ་བི་ཌིའོ་ཀེམ་ར་རེད་མི་འདུག་ད། བརྙན་ལེན་འཕྲུལ་ཆས་ལབ་འདུག་བརྙན་ལེན་འཕྲུལ་ཆས། བརྙན་ལེན་ས་འཕྲུལ་ཆས། བི་ཌིའོ་ལ་བརྙན་ཐུང་ལབ་འདུག་འཕྲུལ་ཆས་ལབ་འདུག་ཨོ་ཁེ་ལ། ད་ང་ཅིག་ཅིག་ཆགས་ཚར། གཅིག་གཉིས་གསུམ། ང་གི་ཡ། ད་ཅི་རེད། དེ། ད་དེ་ཐུང་ད། ཨིན་ཇིའི་ཐོག་ལ་ཊེ་ལི་བི་ཞན། དེ་ཡང་བོད་ཀྱི་ཐོག་ལ་བརྙན་འཕྲུལ། ཅིག་གི་ཤེས་ཆེ་ཆེ་དུ་ཁོ་མ་ས། བརྙན་འཕྲུལ། ཨིན་ཇི་གང་། ཊེ་ལི་བི་ཞན། ལགས་སོ། ཨ་བསྟན་འཛིན་གྱིས། ཊི་ཝི་མ་ལབ་ཟེར། ག་རེ་ལབ་འདུག་ཟེར། བརྙན་འཕྲུལ། བརྙན་འཕྲུལ་ལབ་ལབ། བརྙན་འཕྲུལ། བརྙན་འཕྲུལ་ལབ་ཡ་དེ་ལ་ཊི་ཝི་ལབ་ཡ་མི་འདུག་ལབ། དེ་རིང་ནས་མིང་བརྗེ་པོ་རྒྱག་དགོས་འདུག་ལབ། བརྙན་འཕྲུལ་ལབ་དགོས་འདུག་ལབ། ཧ་གོ་སོང་ང་། བསྟན་འཛིན་གྱི་མིང་བཏགས་དེ་རིང་། བསྟན་འཛིན་ཧང་སང་སོང་། བསྟན་འཛིན་མིང་བཏགས་ཤིག་ལབ་ར། གཅིག་གཉིས་གསུམ། དེ་ཆུང་ཨེ་ནི་ཅིག་སྟོན་འདུག་ད་མགོ་མགོ་ནས་ཡིན་ན་མགོ་ནས་མགོ་ནས། ཨ་ད་ལེ་ཡ་ཅིག་ག་རེ་ན་ལེ་ཤོག་ཨ་འདི་ཡང་ཁེ་ན་དང་མེ་གཉིས་ཙམ་གྱི་འདུག་ག་རེ་ན་གཅིག་ལོ། རྣ་གཞུར་ལབ་འདུག་རྣ་གཞུར། ང་ཚོ་ཨམ་ཅོག་ཉན་ས་ཡོད་རྣ་གཞུར། Earring, headphone. Headphone ལབ་ཀྱི་ནམ་རྒྱུན་ཨམ་ཅོག་ཉན་གྱི་ཡོད་དེ་ལ། AirPods འགྲོ། རྣ་གཞུ་ལབ་འདུག་ད་རྣམ་པ་ཚོ། Headphone, headphone ལབ་མ་བདེ་མ་གཏོགས་དེ་ལ་རྣ། Earring རྣ་གཞུ་ལབ་ཅིག་ཅིག་ལབ་འདུག་ད་ལོ། མ་ལབ་ཨ་དེ་རིང་ནི་ཧེཌ་ཕོན་མ་ལབ། རྣ་གཞུ་ལབ་རྣ་གཞུ་རྣ་ཆུང་ནི་ཡིན་རྣ་གཞུ། ཡ། ད་ཅི་ཏུ་ལ། གཉིས། ཁྱོད་ད་ནི་ཨ་དེ་ང་དཔེ་ཤོག་སོང་དེ་རེད། ཡ། དེ་ནི། གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། འདྲ། གཅིག་གཉིས་གསུམ། ང་ཁེ། སྐོར་ར་རྒྱབ་ནས་ལབ་སོང་བསྟན་འཛིན། ད་ལྟ་དངོས་གནས་དྲང་གནས་ཀློག་ཤེས་ས་མ་རེད། བོད་ཡིག་ཀློག་ཤེས་ས་མ་རེད། དབྱིན་ཇི་ཀློག་ཤེས་ས་མ་རེད། བཟོ་འཕྲིན་འཕྲུལ་ཆས་ཨ་ལ་བཟོ་འཕྲིན་འཕྲུལ་ཆས་ལབ་དོ། Fax machine. ང་ཚོ་ད་ལྟ་དེ་ང་ཚོ་འདི་ལ་འདི་འདྲ་ཞེ་དྲག་མི་འདུག་ང་ཚོ་སྔོན་མ་འདྲ་རྒྱ་གར་ལ་དཔེ་མང་པོ་ཡོད་རེད། ཡི་གེ་བཏང་ས། ཡི་གེ་བཏང་ས་ཕེག་སི་བཏང་དགོས་རེད་ལབ་ཀྱི་འདུག་འོ་དེ་ལ་བཟོ་འཕྲིན་འཕྲུལ་ཆས་ལབ་ཀྱི་འདུག་ད་རྣམ་པ་ཚོ་རྒྱ་གར་ལ་ཡོད་མཁན་ཡིན་ན་ད་ལྟ་འདི་བེད་སྤྱོད་བཏང་དགོས་ན་ར། བཟོ་འཕྲིན་འཕྲུལ་ཆས་ལབ་ཀྱི་འདུག་ད། ཤི་ཅག་དེ་འདྲ་བེད་སྤྱོད་ཡོད། ག་ཚོད་ཡོད་རེད་པས། ཁ་སང་ང་ཚོ་ཡོད་མ་རེད་འདྲ་བྱས་ལ་སོང་། ཡ་ད་འགྲོ། སྨན་པ་དེ་ཚོ་བེད་སྤྱོད་བཏང་དགོས་རེད་ལ་སོང་། ཌོག་ཊར་ལ་རེད། ཅི་རེད་དེ་ཤོག་ཙམ། ཡ། གཅིག། གཅིག། གཉིས། ད་འདི་དུ་ཅི་ད་མ་ཡོང་མ་ད་འདུག་ག་གཅིག་གཉིས་གསུམ། གསུམ། ང་ཁྱི་འོར་འདུག་ག་ང་ཁྱི་འདི་འདི་འདི་ཁྱེར་ད་ཅི་ད་ཅི་ཁྱེར་ལ་ཇུས་ཅི་འོར་འདུག་ག་འདི་ཁྱེར་ད་ཇུས་ཅི། མ་རེད། འདི་ད་འདི་ད་འདི་ངས་འདི་ཁྱེར། མ་རེད་འདི་འདི་མ་རེད་མ་རེད་འདི་འདི་ངས་འདི་ཁྱེར། ཡ། ད་ཚུར་ཚུར་ཤོག་ཡ་ད་ཅི་ཡག་པོ་ཞིག་སྟོན་རོགས། ཡ། སྐད་ཆ་མི་ཤོད། ད་ཌིསི་ཀི་ད་ད་གིན་ཆོག་རག་སོང་ཌིསི་ཀི་ལ་ཟེ་འདིར། སྐད་ཆ་མ་ལབ་ཁ་ལ། ཟེ་འདིར། ཌིསི་ཀི། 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 ང་ཚོ་སི་ཌི་ལབ་ཀྱི་ཡོད་སི་ཌི། ཨོ་སི་ཌི་ལབ་མི་འདུག་ད་ཡང་དེ་ཚོ་ཁ་ལ་འདུག་ཟེ་འདིར་ལ་རེད་ལ་ཟེ་འདིར། ཡང་རྒྱ་གར་ལ་འདི་བེད་སྤྱོད་མང་པོ་གཏོང་འོ་ཅིག་གཏོང་རེད་ད་དེ། ཌིསི་ཀི། ཟེ་འདིར། ཟེ་འདིར་ལབ་དགོས་འདུག་ད་སི་ཌི་ལབ་མི་འདུག་ལོ། དེ་རིང་རྣམ་པ་ཚོ་ཡང་དེ་བེད་སྤྱོད་བཏང་ཟེ་འདིར་ལ་ཟེ་འདིར། ཨ་ནི་དེ་ག་ར་ར། ཐ་སོ། ཤོ་ཤོ། ཐུ་ང་ཤོ་སོ། དེ་ཁྱོད་རང་འདི་ཚོ་ཚང་མ། ཨ་ལེ་འོང་རེད་ཡ། ད་ཁྱོད་རང་ཐོབ་ཡ། ད་ཁྱོད་རང་ཐོབ་ན་ག་རེ་བྱ་དགོས་རེད། ཁྱོད་ཚང་མ། ངས་ཁྱོད་ལ་ཅིག་སྤྲད་དགོས་རེད། མེ་ཀབ་དགོས་ནས་ཤི་དགོས། ད་ཁྱོད་རང་ལ། ལགས་སོ། ཨ་ནི་ད་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། རྣམ་པ་ཚོ་གིས་ནི་ད་ལྟ་དེ་གི་མིང་བོད་པའི་ང་ཚོ་གི་ཐ་སྙད་གསར་བ་དེ་ཚོ་མིང་དེ་ཚོ་བེད་སྤྱོད་གཏོང་ཐུབ་པའི་རེ་བ་ཞུ་གི་ཡོད། ཨ་ནི་དེ་ག་རང་ཡང་བརྙན་ཐུང་སྤྲོ་བོ་ཡོང་བར་ཤོག་ཨ་ནི་རྣམ་པ་ཚོ་ཚང་མ་ཚེ་རིང་། ང་བསྟན་འཛིན་སྐྱིད་ཡང་འགྲོ། ཨ་ནི་གོམ་པ་རྒྱབ་བསྟན་འཛིན་སྐྱིད་དེ་འདྲ་བྱེད་ཡ་ཡིན། དེ་རིང་ཉི་མ་ཤར་གནམ་གཤིས་དཔེ་ཞིབ་པོ་ཆགས་ཏེ་འདུག་ལགས་སོ།